ཁྱོད་མིང་ང་ཅི་ཟེར། ངའི་མིང་ལ་རྒྱ་ཡལ་ཟེར་གྱི་ཡོད། ཁྱོད་ལོ་ད་ཚོད་ཆི་མོ་རེད། ང་ལོ་38ཡིན། What's your name? Hi, my name is Gael. Can you introduce yourself? Yes, my name is Gael. I'm from Switzerland, and I used to live in Tibet, in Lhasa, where I learned Tibetan for a year at the Tibet University, and now I'm traveling in Western Sichuan. Speak Tibetan. Yes, I do speak Tibetan. ཁྱོད་མིང་ང་ཅི་ཟེར། ངའི་མིང་ལ་རྒྱ་ཡལ་ཟེར་གྱི་ཡོད། ཁྱོད་ལོ་ད་ཚོད་ཆི་མོ་རེད། ང་ལོ་38ཡིན། ཁྱོད་བོད་སྐད་གང་ནས་སྦྱངས་ནས། ང་བོད་སྐད་བོད་ལྗོངས་སློབ་གྲྭ་ཆེན་མོ་ནས་སྦྱངས་པ་ཡིན། བོད་ལྗོངས་སློབ་གྲྭ་ཆེན་མོ། ཨོ། ལྷ་ས་ལ་ཡོད་རེད། ཁྱོད་ཞེ་གི་བོད་སྐད་ཡག་སྦྱངས་ཡོད། ཨ་ཙི་ཨ་ཙི། དེ་གི་ཁྱོད་བོད་སྐད་འདི་ལོ་ཆི་མོ་ཟིག་སྦྱངས་སོང་། ལོ་གཅིག་མ་གཏོགས་སྦྱངས་མེད། ལོ་གཅིག་ལོ་གཅིག་ཨོ། ཨོ། དེ་རེད་དེ་རེད། ཁྱོད་ཕ་ཡུལ་གང་ག་རེད། ང་ཕ་ཡུལ་རྔ་བ་ཁུལ་འཛམ་ཐང་རྫོང་། འཛམ་ཐང་རྫོང་གི་རེད། ཨོ་ཡ་ལགས་སོ། Can you introduce yourself? My name is Xiaobu. I'm from Rangtang. I like playing basketball. I'm Tibetan. Nice. And how old are you? In 27. Yeah, it's nice to meet you. Yeah, yeah. བཀའ་དྲིན་ཆེ། བཀའ་དྲིན་ཆེ། Okay, བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།